ང་ཚོ་མཇལ་ཁ་ཞུས་ཚར་ཡིན། མཇལ་ཁ་དཔེ་ཡག་པོ་རག་སོང་། ཙམ་ལས་ར་དོར་སི་གོ་རེ་རྒྱ་ནི། ངུ་ཤོར་ཤོར་མིག་པོ་ར་མིག་ཆུ་གོ་རེ་ཁེངས་སོང་། ད་ང་ཚོ་ཚར་སོང་། ད་ང་ཚོ་འགྲོ་ཡ་ཡིན་གྱི་རེད། ཁ་ལག་ཟ་ག་ཞོགས་ཀས་ཚོུད་6་པ་ནས་དེ་སླེབས་རེད། ག་རེ་བྱས་ཟ་གཏོང་བྱེད་མ་ནུ་པ་དེ་ཤི་ར། སྐྱབས་ཆེ་མཐོང་སོང་། ང་ཚོ་ལམ་པ་ཟ་ཁང་ནང་ཁ་ལག་ཟ་ག་ཡོད་རེད། རེ་སི་ཊོ་རན་དཔེ་མི་འདུག་ཕྱི་ར་ལ་བསྡད་ས་འདུག་བཊ་ཕྱི་ར་ལ་གྲང་དྲགས་འདུག་འདི་ང་ཚོ་གི་བིའུ་རེད། ཨོ། ད་ང་ཚོ་གནས་ཆུང་དགོན་པ་མཇལ་བར་འགྲོ་ཡ་རེད། ཨ་ནི་གནས་ཆུང་དགོན་པ་མཇལ་ཚར་ར་ཨ་ནི་ང་ཚོ་ཁ་སང་Tibet Museum ར། Tibet Museum, Tibetan Museum ལ་འགྲོ་ཡ་རེད། बहुत छोटा है भाई। 7-8 महीना है। हाँ, गरम कपड़ा ही है। བིའུ་དེ་རེད། དེ་རིང་ཆར་པ་བརྒྱབ་བསྡད་ཤག་རླུང་གྲང་མོ་དཔེ་རྒྱག་གི་འདུག་ང་ཚོ་དེ་དགོན་པ་ཙམ་སླེབས་ཚར་སོང་། ཁོ་ཆར་པ་ཆེན་པོ་ཞིག་བརྒྱབ་བསྡད་ཤག་དེ་གཡས་གཡོན་ཚང་མར་ཆར་པ་རེད། ག་ནས་བཀག་ར་ཨོ་ཡི་ཚུགས་མི་འདུག་ད་ང་ཚོ་དེ་དེ་ལ་ཡིབ་བསྡད་ཡོད། དེ་ལ་པར་ཀིང་ཞིག་བཟོས་ཤག་ང་ཚོ་ནོར་འཛིན། ང་ཚོ་ནོར་འཛིན་དྲངས་དེ་ཉིན་ཆེ། ད་ཆར་པ་བརྒྱབ་བསྡད་འདུག་མི་ཚང་མ་ཏུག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 ་འགྲོ་བསྡད་ཤག་གནས་ཆུང་དགོན་པ་སླེབས་སོང་། དགོན་པ་སླེབས་སོང་། ནོར་བུ་གཉིས་ཉར་ཤག་དབང་གྲགས་གཉིས་ཉར་ཤག་ང་ཚོ་ད་ནང་ལ་འཛུལ་སོང་། གནས་ཆུང་གི་དགོན་པ་འདི་ད་ལྟ་བཟོ་བཅོས་བརྒྱབ་བསྡད་ཡོད་ཙང་ཨ་ནི་དཔེ་ཚང་མ་ནག་ཁུང་རེད་ཤག་ཨ་ནི་སོ་སོ་ཊོར་ཆི་སྤར་ནས་ཨ་ནི་མཇལ་ཁ་ཞུ་ཡ་རེད་ཤག་ཁྱོད་ནང་ག་ཡོད། ང་ལས་ང་ལས་ག་ང་ལས་ང་ལས་ག་ཁྱོད་ནང་ག་ཡོད། ཇོ་རམ་ཇོ་རམ་ཇོ་རམ་ལས་ང་དེ་ད། ད་Tibetan Museum སླེབས་ཚར་རེད། ང་ཚོ་འགྲོ་བསྡད་ཡོད་རེད། སྐད་ཆ་ཆེ་ལ། དེ་Tibetan Museum། ཕ་གྱུར་this way, this way འགྲོ། This way. དེ་ང་བོད་པ་ཡིན། ཨོའི། བྱང་ཆུབ། བྱང་ཆུབ། དེ་མིང་ཤེས་མེད། ངོ་ཤེས་མེད། I'm Tibetan. This is my story. ང་བོད་པ་ཡིན། འདི་ངའི་ལོ་རྒྱུས་ཡིན། ད་དེ་ཀ་ནི་སི། I'm Tibetan. ང་བོད་པ་ཡིན། འདི་ངའི་ལོ་རྒྱུས་ཡིན། This is my story. ད་རིང་Tibetan Museum སྒོ་རྒྱག་ཡ་རེད་ཟེར་ར། ཨ་ནི་སྒྲོལ་མ་ཅིག་གྲོགས་མོ་ཅིག་Tibetan Museum ཅིག་མེ་ནེ་ཇར་ལ་ར། མེ་ནེ་ཇར་རེད་ཟེར། ཨ་ནི་དེ་མི་ཁེན་རེད་ཟེར། ཧ་ར། ཨོ་ད་མོ་ལ་དེ་མི་ཡོད་རེད་ཟེར། མོ་དེ་མི་ཁེན་རེད་ལ་སོ། Tibetan Museum སྒོ་ཕྱེ་སོང་། ད་འགྲོ་རེད། ཆགས་ཀྱི་འདུག This is the entry. བཙན་བྱོལ་ནང་གི་གྱོན་ཆས། མདོ་སྟོད་མདོ་སྨད་དབུས་གཙང་ག་ཅན་ཟེར། རྩམ་པ་ག་ཅིག་ཞིག་བཏང་ཤག་དྲན་རྟེན། ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་། རྩོམ་པ་པོ། ཨ་ནི། ཁ་ལོ་དང་། I love the museum. I love it. དེ་ད་སིང་གར། སིང་གར་མང་པོ་ཅིག་གིས་པར་བསྡད་འདུག་དེ་ན་སིང་གར་དགའ་ཤོས་སུ་ཡིན། ང་། ཁྱོད་ཀྱི་སིང་གར་དགའ་ཤོས་སུ་ཡིན། ང་ད་དེ། ང་ཡི་ཉི་མ་བསྟན་འཛིན་ཀུན་གསལ་ཞེ་དགའ་བོ་ཡོད། ཆོས་གྲགས། མོ་རང་གི་ཞེ་དེ་ནང་ནས་ཆོས་གྲགས་དགའ་བོ་ཡོད་ལ། ཕུར་བུ་འཕྲིན་ལས་རྣམ་རྒྱལ། ཕུར་བུ་འཕྲིན་ལས་རྣམ་རྒྱལ་དགའ་བོ། ང་ད་མང་ཆེ་ས་ཉན་གྱི་ཡོད། བོད་གཞས་ད་ཕལ་ཆེར་རུ་ཉན་གྱི་ཡོད། སྒྲོན་གསལ་གཞས་དགའ་བོ་ཡོད། ཁྱོད་ད་ཕེ་ཝ་རི་ཊི་དེ་མ་རེད། ཨོ་ངས་དེ་པ་སངས་ལྷ་མོ་གཞས་མང་པོ་ཉན་གྱི་ཡོད། ཨ་ནི་བློ་ཚེ་བརྟན་ཉན་གྱི་ཡོད། ཕུར་བུ་འཕྲིན་ལས་རྣམ་རྒྱལ་ཞེ་དྲག་ཉན་མ་མྱོང་། དྲང་པོ་བཤད་ན། ཨ་ནི་བསོད་ནམས་སྟོབས་ལྡན་ཉི་མ་མང་པོ་ཉན་གྱི་ཡོད། བསྟན་འཛིན་ཀུན་གསལ་དགའ་བོ་ཡོད། ནང་མ་སྟོད་གཞས་ཚོ། ཡི་གེ་བཀྲས་ཆུང་ལགས་དང་མང་པོ་ཞིག་འདུག་ད། ཚང་མ་དགའ་བོ་འདུག་དེ་ཚིག་རྒྱུ་མེད་ལ་དང་དེ་ཟློས་གར་གྱི་གཞས་དགའ་བོ་ཡོད། ཟློས་གར་གྱི་གཞས་དགའ་བོ་ཡོད། ཁྱེད་ཚོ་ཉན་ཡས་ཀྱི་སྐད་ངོ་ཤེས་ཡོད་ཀྱི་རེད། ག་ལེ་ག་ལེ། It's me, Kelly. The Tibet Museum which is your best part, my favorite part is this one. དེ་ལ་108 questions answered by the Dalai Lama. དྲི་བ་ཡོད་ཡོད་མེད། ང་ཚོ་སྔོན་མ་ནས་ཁ་ལོར་དང་ང་སྔོན་མ་ཀླད་པ་ལ་བསམ་བཞག་རྒྱུ་བསམ་བཞག་རྒྱུ་ནི་ཡོད་ར། འོ་ནི་མང་ཆེ་ཚང་མ་འདི་གང་འདུག་ར། འདི་ཚང་མ་ཅིག་ལེན་འདུག་ད་ང་ད་རིང་ཚང་མ་ད་ལྟ་ཡ་རག་མ་སོང་ཡ། པར་ངས་ང་རང་ཁ་ལོར་དང་ཡོད་ཡོད་མེད་ཧ་གོ་ངེས་འཕྲོ་རྒྱུ་དེ་འདྲ་ཡོད་ར། དྲི་བ་ལན་མ་རག་རྒྱུ་དེ་འདྲ་ཡོད་ར། འོ་ནི་ཁ་ཤས་ཤིག་ལོ་ཡིན་པ། ནས་ཡོད་ཡག་པོ་དེ་འདྲ་རག་སོང་། དེ་ངའི་ཅིག་ཕེ་ཝ་རི་ཊི་པར་ཊི་རེད་དོ། དེ་ཊི་བེ་ཊི་མིའུ་ཛི་ཡམ་རེད། ད་ང་ཚོ་མིའུ་ཛི་ཡམ་ལྟ་ཚར་རེད། དཔེ་སྙིང་རྗེ་མོ་འདུག་ནག་པོ་འདྲ་སོ། ད་ང་ཚོ་ག་པར་འགྲོ་ར། ནག་ཅི། ང་ཚོ་ག་པར་འགྲོ་ར་ད། ད་ང་ཚོ་གཙུག་ལག་ཁང་། འདི་བིའུ་རེད། ད་ནི་ཆར་པ་ཏིས་ཆེ་ཤག་ཙབ་ཙབ་ཙབ་རུ་ཏིས་ཏིས་རྒྱག་འདུག་ནུ་བོ་ཡ་ལ་ནུ་བོ་ཤི་ཁར་ཤི་ཁར་བུ་མོ་ལ། ཤི་ཁར་ཤི་ཁར་བུ་མོ། ཨ་ནི་ཞོགས་པ་མཇལ་ཁ་ཚར་ཚར་བའི་རྗེས་ལ་ཊི་བེ་ཊི་མིའུ་ཛི་ཡམ་མཇལ། ཨ་ནི་ཁ་ལག་སྟབས་བདེ་པི་ཛ་འདྲ་བོ་ཅིག་མངགས། ཨ་ནི་ང་ཚོ་པི་ཛ་འདྲ་བོ་ཅིག་ཟ། ཨ་ནི་གླིང་སྐོར་འགྲོ་རེད། ད་ང་ཚོ་གླིང་སྐོར་འགྲོ་གི་རེད། གླིང་སྐོར་ལ། I love Dalai Lama. པིའུ་ལ་པིའུ། ཅོ་པིའུ། ཅོ་པིའུ་ལ་ཅོ་པིའུ་ལ། ལ་ད་ཅོ་པིའུ། པིའུ་ཐོག་ལ་ཡོད། ཅོ་པིའུ་ཤོག་ད་ཤོག་ད། ཅོ་པིའུ་ཤོག་ད་ཤོག་ད། ཅོ་པིའུ་ལ་ད་ཨ་བ་ཅོ་པིའུ་ལ་ད། ནུ་བོ་མང་གི་ཤོག་ཤོག་ལ། ལ་ད་ཅོ་པིའུ་ཤོག་ད་ལ། ཅོ་པིའུ་ཤོག་ཅོ་པིའུ། ཅོ་པིའུ། ཨོཾ་མ་ཎི་པདྨེ་ཧཱུྃ་ལ། ང་ཚོ་ཧོ་ཊེལ་ནས་ཐོན་ཚར་འདུག་ང་ཚོ་ད་ལྟ་ཨེར་པོར་ལ་འགྲོ་བསྡད་ཡོད། རྡ་རམ་ས་ལ་ལ་གནམ་གཤིས་འདྲ་ཞིག་ཤག་འདི་ལ་ནི་སྨུག་པ་འཁོར་ཏེ་ཤག Where is སྨུག་པ། སྨུག་པ་གོན། ཨོ་ད་ང་ད་མཚན་ལ་འབྲུག་སྐད་རོ་ཡོད་རྒྱ་སོ། ཆར་རོ་ཡོད་རྒྱ་སོ། ཞོགས་ཀས་ཁ་ཤས་ལའིཊ་ནིང་དོ་ཆ་དེ་ཤག་འབྲུག་སྐད་རོ་ཏིས་ཏིས་རྒྱ་དེ་ཤག་པར་ཆར་མི་འདུག་ད་ང་ཚོ་འགྲོ་དུས་ཆུ་ཚོད་8་པ་རེ་ཞིག་ལ་གནམ་གྲུ་རེད་འདུག་ང་ཚོ་ལྡི་ལི་ལ་འགྲོ་རེད། ནིའུ་ལྡི་ལི། མ་ཆི་ནོ་ཀ་ཏི་ལ། ད་ང་ཚོ་རྡ་རམ་ས་ལ་ཨེར་པོར་འབྱོར་སོང་། དེ་ལ་སི་ནེག་སི་ཟ་ས་ར་ཅིན་ཅིན་ཞིག་འདུག་ཡ། དེ་དེ་སི་ནེག་སི་བ་ཛར་ར་ཅིག་དེ་ལ་ཀེ་ཧྥེ་ར་མར་ཟ་ཀོ་ཧྥི་ར་ཚོང་ཨར་མི་འདུག་ཨ་ནི་དེ་ལ་སི་ཀེན་བྱེད་ས་ར་ཞིག་འདུག་ཨ་ནི་དེ་ལ་ཅེག་ཨིན་བྱེད་ཤག་ཨ་ནི་དེ་ཁོ་རང་སེ་ཀུ་རི་ཊི་ཅེག་བྱེད་ས། ཨ་ནི་ཨེར་པོར་འབྱོར་ཕྱིན། དེ་ག་རང་རེད་འདུག So happy to see you. Take care. Nice, thank you so much. We love you. Bye, Anmol. Anmol. Yeah, bye. ཨོ་ད་ཇི་ལས་ཆ་ནས་ང་ཚོ་གནམ་གྲུ་ཕ་ནི་ལི་འབྱོར་སོང་། གནམ་གྲུ་ཕ་ནི་ལི་འབྱོར་སོང་། ཅ་ལག་གཏོར་ཡོད་རེད། ང་ཚོ་ཤོག་རེད། ད་ང་ཚོ་བོ་ཌིང་ཚར་རེད། གནམ་གྲུ་ནང་བཞུགས་རེད། ད་འདི་ལ་བསྡད་རེད། ཉི་མ་ཡག་ཤོས་ཆགས་ཤག་ད་ལྟ་ཆར་པ་ཡོད་ཀྱི་རེད་ཤག་སི་པའི་སི་ཇེཊ་ནང་བསྡད་རེད། Pain au chocolat། ནང་ལ་ཅོག་ལེ་ཊི་ཡོད་རེད། ཁྲོ་སོན་ཊའིཔ་ཡོད་རེད། ད་ང་ཚོ་མ་ཕོར་བ་གྲོད་ཁོག་ཡོད་ཏོག་ཙམ་དེ་ཅིག་ཟས་ཡིན་གོང་ཆེ་ཚད། སྟོན་ན་མིག་སྟོན་ན་ཨམ་ཅོག་སྟོན་ན་ཨམ་ཅོག་སྟོན་ན་ཁོ་ཅིག་ཅིག་ཅིག་པན་ཇབ་བ་སི་འགྲོ་དེ་རེད། རེད་ཆུ་པ་རེད་ཆ་ཏག་འགྲོ་དེ་རེད། ང་ཚོ་ད་ཅི་ཕ་གི་མཆོད་རྟེན་ཙམ་ཡིན་ལ་ཟ་ཁང་ནང་ཡིན་གོ་ཧ་ལ་ཟ། ཨ་ནི་ཡ། ལ་པིང་ཅིག་ཟེར་བ། ཨ་ནི་རེད་ཆ་ཏག་ནི་ཡོད། ད་ཡ་མ་འཁྱམ་འགྲོ་དེ་རེད་རེད་ཆ་རོ་ད། ཚང་མ་ནང་ནང་རྩིས་འདི་རེད། ཨོ་ང་ཚོ་ཆུ་པ་རེད་ཆ་ཏག་ལ་ཡོད། ནོན་ཙི་ཧོ་ཊེལ་རུམ་ལ། རྩེད་མོ་རྩེ་ནས་བསྡད་ཡོད་རེད། རྩེད་མོ་རྩེ་ནས་བསྡད་ཡོད་རེད། ཡང་ན་ཕི་ཏྲོ་ཅིག་དང་། རུམ་ནང་ལ་ག་འདྲ་ཞིག་འདུག་ད། རུམ་ཨེ་འདྲ་ཤག་རུམ་དཔེ་སྙིང་རྗེ་མོ་འདུག་དེ་དེ་ཤག་ཨོ་ཀེ། དེ་དུ་ཆུ་སྐྱོད་དེ་ཡག་པོ་སྤུ་འོ་མ་བཟོས་ལ། དེ་སྤུ་འོ་མ་བཟོས་ཡག་པོ་འདུག་རུམ་ཨེ་འདྲ་རེད་ཤག་ཌ་བལ་བེཌ་ཅིག་འདུག་དེ་ལ་ནོར་བུ་དང་ང་ཉལ་རེད་དགོང་དག་དེ་ལ་ཀ་པར་འདུག་ཨོ་ཀེ། དེ། ཨ་ནི་ཅ་པལ་བི་འདུག་ཊི་ཝི་ཞིག་འདུག་འདི་ལ་བསྡད་ས་གཅིག་འདུག་ཨ་ནི། Wow, this is my view. ཀྱེ་བིའུ་སྙིང་རྗེ་མོ། དེ་རང་རེད་ཤག་དེ་བྷི་རིཇ་ཀ་དེ་ང་མིང་ཤེས་མེད། སང་ཆུ་ཁྲོ་ཧ་འདྲེ་ད་ལྟོ། ཆུ་ལ་སོག་པོ་སྤྲོ་ར་འབའ་ཚེ་པོ་སིས། Wow. Shower, shower. Nice. This is me. ཚེ་པོ་སིས་དེ་ཚོགས་ལོ་ནི་ཁྱོད་ནས་རྡ་ས་གྲང་མོ་ལ། ཡུ། སང་ཆུ་སོ་རུ་ཤི། That's it. Happy birthday to you. Hey, my. Happy birthday to you. ནོན་ཙི་ཧེ་པི་བར་ཐ་ཌེ་ར། དེ་བར་ཐ་ཌེ་ཁེབ་ར་ཧ་ར། Happy birthday. ཨོ་ག་ལེ་ག་ལེ་ཆིཤ། Happy birthday to you. Happy birthday, Nancy. Happy birthday to you. Woohoo! You.